རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། འདི་བྱ་ཚིག་འཛིན་གྲྭ་ལེ་ཚན་12པ་དེ་ཡིན། Tibetan Verb Class 12 episode། ད་དེ་རིང་གི་ལེ་ཚན་འདི་དབུ་འཛུགས་མ་ཞུ་བའི་གོང་དེ་ལ་ཡ། ཐོག་མར་ཨ་ནི། ག་རེ་ཞུ་དགོས་རེད་པས་ནི། གནས་ཚུལ་ཐུང་ཐུང་ཅིག་ངོ་སྤྲོད་ཞུ་ན་བསམ་བྱུང་། མ་གཞི་བྱས་ན་གནས་ཚུལ་འདི་རྗེས་ལ་ཡ་ཞུ་ཡ་ཡིན་ཏེ། དེ་རིང་འདི་ལ་ཡ་གནས་སྐབས་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་ཡིན་ཙང་ང་ཚོ་ད་བྱ་ཚིག་ནང་ལོགས་ལ་ཡ་བྱ་བ་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། གཡོ་འགུལ་གྱི་རྣམ་པ་སྟོན་པ་ཅིག་ལ་བྱ་བ་དང་། གཡོ་འགུལ་གྱི་རྣམ་པ་སྟོན་པའི་ཚིག་ཅིག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། བྱ་ཚིག་ཟེར་བྱས་ནས་ལབ་ཀྱི་ཡོད་རེད་པ། དེ་འདྲ་ལབ་པ་ཡིན་དུས་དེ་འདྲ་བའི་བྱ་བ་དེ་ལ་ཡ་རིགས་གཉིས་ཡོད་པ་འདྲ། རིགས་གཉིས་ཕྱེ་བ་ཡིན་ན་ག་འདྲ་བྱས་ནས་ཕྱེ་བསྡད་ཡོད་རེད་ཟེར་ན། བྱེད་པ་པོ་གང་ཡང་རུང་བ་ཞིག་གིས་བྱ་བ་གང་ཡང་རུང་བ་ཞིག་བྱེད་པ་དེའི་ཚེ་ན། བྱེད་པ་པོ་ཡི་ངོས་ལ་མཐོང་བསྡད་པའི་བྱ་བ་གཅིག་ཅིག་དང་། བྱེད་པ་པོ་དེ་གིས་བྱ་བ་བྱེད་པ་དེའི་ཚེ་ན་བྱ་བའི་ཡུལ་གྱི་ངོས་ལ་མཐོང་རྒྱུ་ཡོད་པའི་བྱ་བ་ཟེར་བྱས་ནས་ད་རིགས་མི་འདྲ་བ་གཉིས་ཡོད་རེད་པ། དཔེར་ན་སྨྱུ་གུ་ཡི་གེ་བྲིས་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། སྨྱུ་གུ་ལག་པ་འཇུ་བསྡད་པ་དང་། སྨྱུ་གུ་གཡོ་འགུལ་བྱེད་པ་དེ་བྱེད་པ་པོ་ལ་ངོས་ལ་མཐོང་རྒྱུ་ཡོད་པ་དེ་རེད། ཨ་ནི། ད་དེའི་གཞུག་གུ་དེ་ལ་ཡ། བྲིས་དེབ་འདྲ་པོ་ཅིག་གི་ནང་ལ་བྲིས་པ་ཡིན་ན་ཤོག་གུ་གི་ངོས་སུ་ལ་ཡི་གེ་ནག་མོ་འབུར་བྱས་ནས་དོད་ཡོང་བ་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ནའང་འདྲ་འདུག་བྱ་བའི་ཡུལ་ལ་སྣང་བའི་བྱ་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱ་བ་དེ་ལ་ཡ། བྱེད་པ་པོ་ཡི་ཕྱོགས་ལ་བྱེད་པ་པོ་ཡི་ངོས་ལ་སྣང་དུ་ཡོད་པའི་བྱ་བ་གཅིག་དང་། བྱ་བའི་ཡུལ་གྱི་ངོས་ལ་སྣང་དུ་ཡོད་པའི་བྱ་བ་ཟེར་ནས་བྱ་བ་དེ་ལ་རིགས་མི་འདྲ་བ་གཉིས་ཕྱེ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་གཙོ་བོ་ཆེ་ཤོས་བྱས་པ་ཡིན་ན་འདི་རྗེས་མ་བྱ་བྱེད་ལས་གསུམ་བཤད་པའི་སྐབས་དེ་ལ་ཡ་ཨ་ནི་ངོ་སྤྲོད་ཞུ་གི་ཡིན་ཏེ། ད་དེ་རིང་ང་ཚོ་སློབ་ཚན་འདི་ཡང་དམིགས་བསལ་གྱི་གནད་འགག་ཆེན་པོ་ཅིག་ཆགས་ཡོད། དེ་འདྲ་ཡིན་ཙང་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་གཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ནས་རིགས་མི་འདྲ་བ་གཉིས་ཡོད་པ་རེད། དེ་ཡོད་པ་ཡིན་དུས་དེ་གཉིས་ལ་ཡ་ག་རེ་ཟེར་གི་རེད་ཟེར་ན། བྱ་ཚིག་དང་བྱེད་ཚིག་ཟེར་ནས་ལབ་ཀྱི་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ལ་ཡ་བྱེད་ཚིག་ཟེར་ནས་ལབ་ཀྱི་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ལ་ཡ་བྱ་ཚིག་ཟེར་ནས་ལབ་ཀྱི་རེད། དེ་ཡིན་ཙང་དེ་རིང་གི་སློབ་ཚན་འདི་ཧ་ཅང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ད་དེ་རིང་གི་ང་ཚོའི་སློབ་ཚན་འདི་ཡི་གཙོ་བོ་ཆེ་ཤོས་དེ་གཞི་བཞག་ས་འདྲ་པོ་དང་དམིགས་ས་འདྲ་པོ་དེ་ཨ་ནི་ཕྱག་དཔེ་གཟིགས་མཁན་གྱི་དགེ་འདུན་པ་དེ་གའི་དེ་ལ་དམིགས་པ་རེད། དཔེ་ཆ་བ་དམིགས་པ་ཡིན་དུས་ཨ་ནི་ཡང་ཅིག་ཕྱག་དཔེ་ཡག་པོ་ཅིག་གཟིགས་མྱོང་མེད་པ་ཡིན་ན་དེ་སློབ་ཚན་དེ་མ་གཟིགས་རོགས་གནང་ཞུ་ཡ་ཡིན། ཡང་བལྟས་ཚེ་མགོ་རྙོག་པོ་ཆགས་ཡ་ན་ཡང་སོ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 ་ཡང་ཅིག་སྟོང་པ་ཉིད་ལ་ལྟ་ཉེས་ན་ཤེས་རབ་ཆུང་ན་ཕུང་བར་འགྱུར་ཡིན་ནི་ཅིག་ཟེར་བ་རེད་བ། གང་ལྟར་ཅིག་ལྟ་སྟངས་འདྲ་བོ་ཅིག་ཏག་ཏག་མ་བྱུང་བ་ཡིན་ན་ཡང་གང་ལྟར་བལྟས་ཚེ་ཅིག་སྐྱོན་ཤོར་གི་རེད། དེ་འདྲ་ཡིན་ཙང་དཔེ་ཆ་ལྟ་མཁན་གཞི་བཞག་བྱས་ནས་མར་ཞུས་པ་ཡིན་ན། བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ནས་ག་འདྲ་ཅིག་ལ་ཟེར་གི་ཡོད་རེད་ཟེར་ན། ངས་དཔེ་མཚོན་དེ་གསེར་ཕྲེང་གི་ནང་ལོགས་ལ་འདི་ཅིག་ཡོད་རེད། ཨ་ནི་ང་ཚོ་ད་ག་རེ་ཞུ་དགོས་རེད་པས་ནི། སེམས་བསྐྱེད་ཟེར་ཆོག་རེད་བ། ང་ཚོ་སེམས་བསྐྱེད་ཟེར་དེ་དེ་ད་སངས་རྒྱས་ཀྱི་ས་ལ་སེམས་བསྐྱེད་ཡོད་དང་མེད་ང་ཚོ་ད་སྤྱིར་བཏང་དཔྱད་པ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་ང་ཚོ་གཞུང་ལུགས་ནང་ལ་བྱས་ཡོད་རེད་དེ། ད་ཡོངས་གྲགས་བྱས་པ་ཡིན་ན་ཡོད་པ་དང་། གལ་སྲིད་ཡོད་པ་ཡིན་ན་སངས་རྒྱས་ཀྱི་ས་ལ་འདོད་པ་ཡོད་མཁན་འདུན་པ་ཡོད་མཁན་ཆགས་འགྲོ་གི་རེད་བ། ད་འདུན་པ་ཡོད་པ་ཡིན་ན་བྱང་ཆུབ་འདུན་པ་དང་གཞན་དོན་འདུན་པ་དེ་ཡོད་པ་ཡིན་ན། ད་འདོད་པ་ཡོད་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ས་ལ་ཨ་ནི་རྟོགས་པ་ཡོད་འགྲོ་གི་རེད་བ་ཟེར་ནས་དྲི་བ་ཅིག་སླེབས་པ་རེད་བ། དེ་འདྲ་ཡིན་པ་ཡིན་དུས། དྲི་བ་དེ་གི་རྣམ་གཞག་དེ་གསལ་པོ་བྱེད་པ་ལ་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་གྱི་ཕྲེང་བའི་གི་ནང་ལོགས་སེམས་བསྐྱེད་ཀྱི་སྐབས་དུ་དེ་ལ་འདི་ཅིག་གསུངས་ཡོད་རེད་བ། འདི་ང་ཚོས་ཅིག་ཀློག་པ་ཡིན་ན། འོ་ན། ཨ་ནི་སངས་རྒྱས་ལ་འདོད་པ་ཡོད་པར་འགྱུར་ལ། དེ་ལྟ་ན་དེ་རྟོགས་པ་ཡིན་པས་མི་རིགས་ཤེ་ན། ད་དོགས་པ་དེ་རེད། དེ་ལ་ཉེས་པ་མེད་དེ་ཟླ་འོད་ལས། འོ་ན་དོན་དུ་གཉེར་བའི་རྣམ་པར་རྟོག་པ་དང་ལྷན་ཅིག་རྒྱུ་བའི་སེམས་ནི་བཅོམ་ལྡན་འདས་ལ་ཇི་ལྟར་འབྱུང་ཞེ་ན་བདེན་ཏེ། ད་དྲི་བ་དེ་རེད། ད་ལན་འདི་གང་ལ་ཡོད་རེད། དོན་དུ་གཉེར་བ་ནི་དོན་དུ་གཉེར་བར་བྱེད་པ་ཅན་གྱི་བྱེད་པ་པོ་ཡི་ཆོས་ཏེ་ཇི་ལྟར་རིགས་པ་སྔོན་གྱི་སེམས་སོ་སོ་བ་རྣམས་སོ། དོན་དུ་གཉེར་བར་བྱ་བ་ཉིད་དང་འདོད་པར་བྱ་བ་ཉིད་ནི་ལས་ཀྱི་ཆོས་ཏེ་མཆོག་གི་སེམས་སོ། དེའི་ཕྱིར་བཅོམ་ལྡན་འདས་ལ་ནི་དོན་དུ་གཉེར་བའི་སེམས་ཀྱི་རྣམ་པར་རྟོག་པ་མེད་པ་ཉིད་དོ། འོ་ཡ། དེ་འདྲ་བྱས་ནས་ལབ་ཡོང་དུས། དོན་དུ་གཉེར་ཟེར་དེ་སངས་རྒྱས་འཕགས་པའི་ང་ཚོ་ཡང་དཔེ་ཆ་ནང་ལོགས་ལ་ཡོངས་གྲགས་བྱས་པ་ཡིན་ན་སངས་རྒྱས་འཕགས་པས་ཐར་པ་དོན་དུ་གཉེར་ཡ་ཐལ་ལབ་འོང་དུས་སངས་རྒྱས་འཕགས་པས་ཐར་པ་དོན་དུ་མི་གཉེར། སངས་རྒྱས་འཕགས་པ་གལ་སྲིད་ཐར་པ་དོན་དུ་གཉེར་སོང་ན་སངས་རྒྱས་འཕགས་པ་ཐར་འདོད་ཀྱི་སྐྱེས་བུ་ཐལ་བའི་སྐྱོན་དེ་འདྲ་འཕང་གི་རེད་བ། ཡིན་ན་ཡང་དོན་དུ་གཉེར་ཟེར་ཡག་གི་ཚིག་དེ་གའུ་ཉ་འགྲེང་བུ་གཉེ་ར་གཉེར་རེད། གའུ་ཉ་འགྲེང་བུ་གཉེ་ར་གཉེར་དེ་གཟུགས་མི་འགྱུར་བའི་བྱ་ཚིག་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་དོན་དུ་གཉེར་ཟེར་མཁན་དེ་ལ་གོ་རྒྱུ་གཉིས་ཡོད་རེད། དེ་འདི་གསུངས་རེད། དོན་དུ་གཉེར་ཟེར་བ་དེ་ནི་དོན་དུ་གཉེར་བར་བྱེད་པ་ཅན་གྱི་བྱེད་པ་པོའི་ཆོས། དོན་དུ་གཉེར་བ་བྱེད་པ་གཅིག་དང་དོན་དུ་གཉེར་བར་བྱ་བ་ཟེར་ནས་གཉིས་ཡོད་རེད། དོན་དུ་གཉེར་བ་བྱེད་པ་ཟེར་ནས་ལབ་ན་བྱེད་པ་པོ་ལ་ཡོད་པའི་བྱ་བ། ཇི་ལྟར་རིགས་པར་སྔོན་གྱི་སེམས་སོ་སོ་བ་བྱེད། དོན་དུ་གཉེར་བར་བྱ་བ་ཟེར་ཡ་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ། ཨ་ནི་དེའི་ལས་ཀྱི་ཆོས་བྱ་བའི་ཡུལ་ལ་ཡོད་པའི་ཆོས་རེད། མཆོག་གི་སེམས་སོ། དེའི་ཕྱིར་བཅོམ་ལྡན་འདས་ལ་དོན་དུ་གཉེར་བའི་སེམས་ཀྱི་རྣམ་པར་རྟོག་པ་དེ་ཡོད་མ་རེད། དོན་དུ་གཉེར་བ་བྱེད་པ་དེ་ཡོད་མ་རེད། དོན་དུ་གཉེར་བར་བྱ་བ་དེ་ཡོད་རེད་ཟེར་ནས་གསུངས་ཡོང་དུས་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ཡོད་མ་རེད་དེ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ཡོད་པ་ཡིན་ཙང་དོན་དུ་གཉེར་བ་བྱེད་པ་མེད། དོན་དུ་གཉེར་བར་བྱ་བ་ཡོད་ཟེར་ནས་ད་ལན་དེ་བསྐྱོན་གནང་བ་རེད་བ། དེའི་ཐོག་ནས་ང་ཚོ་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་དེ་ག་གམ་གཅིག་གི་གནད་འགག་ཡིན་པ་དེ་དེའི་ཐོག་ནས་གསལ་སྟོན་ཕལ་ཆེར་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ལགས་སེ། ད་དེ་རོབ་རོབ་ཅིག་མཁྱེན་པ་ཡིན་ན། ད་དེ་རིང་ངའི་སློབ་ཚན་འདིའི་ནང་ལོགས་ལ་གཞུང་ལུགས་ཆེན་པོའི་ནང་ལོགས་ལ་ཅིག་དཀའ་གནད་ཆེན་པོ་ཡོད་བསྡད་ས་གི་དོན་ཚན་ཁ་ཤས་ཅིག་མར་ངོ་སྤྲོད་ཞུ་གི་ཡིན། དེ་ངོ་སྤྲོད་ཞུས་པ་ལ་རེད་བ། ཨ་ནི་ངས་ཐོག་མར་འདི་ཅིག་ངོ་སྤྲོད་སྐད་ཆ་དྲིས་ན་བསམ་བྱུང་། དང་པོ་འདི་ཁྱེད་རང་ཚོ་གཟིགས་གནང་དང་། འགོག་པར་བྱེད། འགོག་པར་བྱ། འགོག་པར་བྱེད། དེ་ཚོ་གསུམ་ནང་ལོགས་ནས་ག་འདི་འགྲིག་པ་རེད་ཟེར་ནས་ལབ་ཡོང་ན། ང་ཚོ་མང་ཆེ་ཤོས་དེ་ག་རེ་རེད་བསམ་གི་རེད་ཟེར་ན། འགོག་ཟེར་ཡ་དེ་ད་ལྟ་བ་གི་ཚིག་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་འགོག་པར་བྱེད་ལབ་གི་རེད་མ་གཏོགས་འགོག་པར་བྱ་ལབ་ན་ད་འགྲིག་གི་མ་རེད། འགོག་པར་བྱེད་ལབ་ན་ད་འགྲིག་གི་མ་རེད་བསམ་གི་རེད་བ། ད་ག་ནང་བཞིན་གྱི་སྤང་བར་བྱ། སྤང་བར་བྱེད། སྤང་བར་བྱེད་ལབ་དུས་ཨོ་ད་འདི་མ་འོངས་པ་དེ་འཁྲིད་དགོས་རེད་བསམ་གི་ཡོད་རེད། འདི་ཚོ་གཉིས་དེ་ནོར་བ་རེད་བསམ་གི་ཡོད་རེད། ད་ག་ནང་བཞིན་གྱི་སློབ་པར་བྱ། སློབ་པར་བྱེད། སློབ་པར་བྱེད་ལབ་འོང་དུས་ཡང་སློབ་པར་བྱེད་དེ་འགྲིག་པ་རེད་བསམ་གི་ཡོད་རེད། ད་ག་ནང་བཞིན་གྱི་བསྒོམ་པར་བྱ། སྒོམ་པར་བྱེད། སྒོམ་པར་ཨ་ནི་བྱེད། དགོངས་དག་འདི་ས་རེད། དེ་འདྲའི་ལབ་ཡོང་དུས་འདི་དང་པོ་དེ་འགྲིག་པ་རེད་མ་གཏོགས་གཉིས་པ་དང་གསུམ་པ་གཉིས་དེ་ནོར་བ་རེད་བསམ་གི་ཡོད་རེད། ད་ག་ནང་བཞིན་གྱི་དགག་པར་བྱ་ལབ་འོང་དུས་འགྲིག་པ་རེད་མ་གཏོགས་དགག་པར་བྱེད། དགག་པར་བྱེད་ལབ་ན་ནོར་བ་རེད་བསམ་གི་ཡོད་རེད་བ། རེད་མ་རེད། ད་ང་ཚོ་ནང་ཆོས་ཡོངས་གྲགས་ཀྱི་ང་ཚོ་དུས་གསུམ་གྱི་རྣམ་གཞག་ནང་ལོགས་ལ་དེ་གས་དེ་གསལ་སྟོན་ཡོད་མ་རེད། ད་ཡིན་ན་ཡང་གཞུང་ལུགས་ཆེན་པོའི་ནང་ལོགས་ལ་བྱས་པ་ཡིན་ན་དེ་གས་དེ་ཆ་ཚང་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། ཡོད་པ་དེ་ངས་དེ་རིང་གཞུང་གཉིས་ལ་གཞི་བཞག་པའི་ཐོག་ནས་མར་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་མཁས་དབང་རྒན་བེ་རི་མཆོག་གིས་རྟགས་འཇུག་གི་འགྲེལ་པའི་ནང་ལོགས་ལ་གསལ་བཞག་པ་དེ་ངོ་སྤྲོད་ཞུ་གི་ཡིན་ལ། དེའི་གཞུག་གུ་དེ་ལ་ཨ་ལགས་དོར་ཞི་རིན་པོ་ཆེ་གི་གསུང་ཐག་དེ་མར་སྣོན་པ་ཞིག་བརྒྱབ་ཀྱི་ཡིན་རེད་བ། དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། ཨ་ནི་གནས་མཇུག་དེ་ལ་ཡིན་ན་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་དཔལ་ལྡན་གྲགས་པ་མཆོག་གིས་ཨ་ནི་དེའི་སྒང་ལ་ཡ་ཨ་ནི་འཆད་ཚུལ་ག་འདྲས་ཅིག་ཡོད་མེད་དེ་ངོ་སྤྲོད་པའི་ཞུ་གི་ཡིན། ལགས་སེ། དང་པོ་དེ་ལ་ཡ་ད་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ནས་རིགས་མི་འདྲ་བ་གཉིས་ཡོད་རེད་བ། དེ་འདྲ་ཡོད་པའི་ནང་ལོགས་ནས་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་མཁན་དེ་ལ་ཡང་དུས་གསུམ་དབྱེ་བ་ཕྱེ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཅིག་ཡོད་རེད་བ། དེ་ལ་ཡང་དུས་གསུམ་གྱི་དབྱེ་བ་ཕྱེ་ནས་འགྲོ་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། ད་འདི་སྔས་མ་གི་དུས་གསུམ་གྱི་དུས་གསུམ་ཟེར་ཡ་ཅིག་ཡོད་པ། འདས་པའི་མ་འོངས་པ། འདས་པའི་ད་ལྟ་བ། འདས་པའི་མ་འོངས་པ་ཟེར་ནས་འགྲོ་གི་ཡོད་པ་དེ་ཁ་ཁ་རེད་ད། ད་རིང་འདིའི་ནང་ལོགས་ལ་བྱེད་པ་པོ་ལ་ཡོད་པའི་བྱ་བ། བྱེད་པ་པོ་ལ་ཡོད་པའི་བྱ་བ་ཅིག་ཡོད་རེད་པ། མདོར་བསྡུས་ན་བྱེད་ཚིག་ལ། བྱེད་ཚིག་ལ་བྱེད་ཚིག་འདས་པ། བྱེད་ཚིག་ད་ལྟ་བ། བྱེད་ཚིག་མ་འོངས་པ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡོད་རེད་པ། དེ་ལ་ཡིན་ན་བྱ་ཚིག་མ་འོངས་པ། བྱ་ཚིག་ད་ལྟ་བ། བྱ་ཚིག་འདས་པ་ཟེར་ནས་དབྱེ་བ་ཕྱེ་འགྲོ་གི་རེད། ད་འདི་ཡང་ཕྱག་དཔེ་ཡག་པོ་གཟིགས་མྱོང་མེད་པ་ཡིན་ན་འདི་སུམ་རྟགས་རྐྱང་པ་གི་ཐོག་ནས་ར་འཕྲོད་ཀྱི་མ་རེད། དེ་འདྲ་ཡིན་ཙང་ཕྱག་དཔེ་གཟིགས་མྱོང་མཁན་དེ་ཚོ་གིས་གསན་རོགས་གནང་ཞེས་ནས་ཞུ་གི་ཡིན། དང་པོ་དེ་ལ་བྱེད་ཚིག་འདས་པ་ལ་འཇུག་པ་དེ་ལ་ཡང་མཁས་དབང་རྒན་བེ་རི་མཆོག་གིས་འདི་གསུངས་ཡོད་རེད། བྱེད་ཚིག་འདས་པ་ལ་འཇུག་པ་དཔེར་ན་མདོ་མཛངས་བླུན་ནང་ལོགས་ལ། དེ་ཡི་ཆུང་མ་བྱས་ཏེ་བུ་ཡང་ཡོད་པར་གྱུར་ཏོ་ལབ་འོང་དུས་དེ་ཡི་ཆུང་མ་བྱས་ཏེ་ཟེར་ནས་འདུག་བ་དེ། ད་འདི་སླེབས་འོང་དུས་ཙམ་པ་ལ་འདི་དངོས་གནས་བྱས་ན་བྱེད་ཚིག་རེད་བ། ཡིན་ན་ཡང་བྱེད་ཚིག་འདི་དུས་འདས་པའི་ནང་ལོགས་ལ་བེད་སྤྱོད་བྱས་ཡོད་རེད། རྒྱལ་པོས་རྫིང་བུར་འོང་བའི་ཚེ་ཐམས་ཅད་ཀྱིས་བཟུང་སྟེ་གསོད་པར་བྱས་སོ་ཟེར་ཏེ། ད་འདི་ང་ཚོ་ནམ་རྒྱུན་གྱི་བརྡ་སྤྲོད་གཅིག་པུ་སྦྱངས་བསྡད་མཁན་ཅིག་ཡིན་ན་འདི་ད་མགོ་ན་ཚ་རེད། གསོད་པར་བྱས་སོ་ཟེར་ན་ད་འདི་ད་ནོར་རེད་བསམ་གྱི་ཡོད་རེད་པ། ཡིན་ནའི་ནོར་ཡོད་མ་རེད། ད་ག་ནང་བཞིན་གྱི་ངོ་མཚར་དུ་འཛིན་ཏེ་བསྟོད་ཅིང་བསྔགས་སོ་ཟེར་ལབ་ནས་ངོ་མཚར་དུ་འཛིན་ཏེ་ཟེར་ལབ་འདུག་བ། དངོས་གནས་བྱས་ན་ངོ་མཚར་དུ་བཟུང་སྟེ་ཟེར་ལབ་ཡ་འདྲ་བོ་ཅིག་ཡོད་རེད་པ། ཡིན་ཙང་འདི་བྱེད་ཚིག་འདས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱས་དང་གསོད་དང་འཛིན་དེ་ཚོ་བྲིས་ཏེ་བྱེད་པ་པོ་ལ་ཡོད་པའི་བྱ་བ་བྱས། བྱེད་པ་པོ་ལ་ཡོད་པའི་བྱ་བ་ཅིག་ལ་གཞི་བཞག་དེ་ལ་ཡང་འདས་པའི་གི་རྣམ་པ་དེ་སྦྱར་ནས་བྱེད་པ་པོ་ལ་ཡོད་པའི་བྱེད་ཚིག་འདས་པ་ལ་འཇུག་པ་ཟེར་བྱས་ནས་ལབ་ཡོང་དུས་འདིའི་ནང་ལོགས་ལ་གསོད་པར་བྱས་སོ་ཟེར་ཡ་དེ་ཚོ་བྲིས་ཏེ་བྱེད་ཚིག་འདས་པ་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འདི་ཡི་རིགས་འགྲེ་ནས་ཤིང་གཅོད་པར་བྱས། རྡོ་གཅོག་པར་བྱས། ལམ་བསྒོམ་པར་གྱུར། ཨ་ནི་ནོར་བསྒྲུབས་ཚར་སོགས་བྱེད་པ་པོ་དང་འབྲེལ་བའི་གི་བྱེད་ཚིག་ཨ་ནི་འདས་པ་གསལ་བྱེད་དུ་འགྲོ་བ་ནི་ཚིག་གྲོགས་ཕྱི་མ་ལ་བརྟེན་ནས་ཤེས་ནུས་སོ། འདི་རེད། ད་དེ་དང་འདྲ་བ་འདྲ་བ་ཅིག་ལ་ཡང་ཨ་ནི་ཨ་ལགས་དོར་ཞི་རིན་པོ་ཆེ་གི་གཞུང་ནང་ལོགས་ལ་འདི་ཡོད་རེད། བྱེད་ཚིག་འདས་པ་ལ་འཇུག་པ་དཔེར་ན་ཆ་བཞག་པ་ཡིན་ན། རྒྱལ་པོ་རྫིང་བུར་འོང་ཚེ་ཐམས་ཅད་དུ་ལོགས་ཤིག་ཏུ་བཟུང་སྟེ་གསོད་པར་བྱས་སོ་ཟེར་ཡ་འདྲ་བོ། དེ་གི་དེ་གཅིག་པ་རེད་ཤག་དེའི་ཚེ་དེ་གཉིས་འདི་སྙམ་དུ་སེམས་པར་གྱུར་ཏེ་ཟེར་ཡ་འདྲ་བོ། ང་ཨ་ནི་འདས་པའི་འོག་ཏུ་རྒྱལ་ཕྲན་རྣམས་གཅིག་ལ་གཅིག་མི་ཉན་ཞིང་དམག་འདྲེན་པར་གྱུར་ཏེ་ཟེར་ཏེ། འདྲེན་པར་གྱུར་ལབ་འདུག་བ། དངོས་གནས་བྱས་ན་དྲངས་པར་གྱུར་ལབ་དགོས་རེད་བ། ཡིན་ན་ཡང་འདི་བྱེད་ཚིག་འདས་པ་ཆགས་ཀྱི་ཡོད་རེད། སེམས་ཅན་རྣམས་ཀྱང་མ་རྙེད་པར་མཆི་ལ། ཆེར་སྐྱེས་ནས་ཨ་ནི་ཕུ་བོ་རྣམས་ནི་ཕུ་བོ་ཐམས་ཅད་ནི་ཆུང་མ་ལེན་ཏེ་རྒྱལ་པོ་ཨ་ནི་ལྡུམ་ལྡུམ་འབའ་ཞིག་ཨ་ནི་ཆུང་མ་མ་བླངས་སོ་ལབ་འོང་དུས་ཆུང་མ་ལེན་ཏེ་ལབ་འདུག་བ། ཆུང་མ་ལེན་ཏེ་ཟེར་ཡ་དེ་ལ་དངོས་གནས་བྱས་ན་ཆུང་མ་བླངས་ཏེ་ཟེར་ནས་ལབ་དགོས་ཡ་འདྲ་བོ་ཅིག་ཡོད་རེད་དེ། དེ་ལ་ཡ་བྱེད་ཚིག་འདས་པ་བརྒྱབ་པ་རེད། རེད་བ། ད་ག་ནང་བཞིན་གྱི་ཁྱིམ་བདག་དེ་གཉིས་རྩོད་ནས་རྒྱལ་པོས་ཞལ་ཕྱེ་བར་གསོལ་ཏོ། དེས་ཆུང་མ་བྱས་ཏེ་བུ་ཡང་ཡོད་པར་གྱུར་ཏོ། ད་གིན་གོང་དང་གཅིག་པ་རེད། ངོ་མཚར་དུ་འཛིན་ཏེ་བསྟོད་ཅིང་བསྔགས་སོ། དེ་དོན་དག་གཅིག་པ་རེད། འདི་ཚོ་ལ་གཟིགས་ཡོང་ན་ང་ཚོ་ག་རེ་བྱེད་ཀྱི་འདུག་ཟེར་ལབ་པ་ཡིན་ན། ད་གིན་གོང་ལ་ཡང་འདྲེན་པར་གྱུར་ལབ་དུས་འདྲེན་ཟེར་མཁན་དེ། ང་ཚོའི་བསམ་བློ་ལ་ད་ལྟ་བ་རེད་བསམ་གྱི་རེད། འདི་ད་ལྟ་བའི་གི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། འདྲེན་ཟེར་ཡ་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་བྱེད་ཚིག་རེད། དེ་ལ་བྱེད་ཚིག་ལ་ཡིན་འདས་པ་རྒྱག་གི་ཡོད་རེད། དེ་ཡིན་ཙང་འདིའི་མིང་ལ་བྱེད་ཚིག་འདས་པ་ཟེར་གྱི་ཡོད་རེད། རེད་སོང་ཨ། དེ་རེད། དེ་འདྲ་པོ་ཅིག་ང་ཚོ་ཡང་ཅིག་ང་ཚོ་གཞུང་དེ་ཚོ་ནང་ལོགས་ལ་ཡོད་རེད། སྤྱོད་འཇུག་ནང་ལོགས་ལ་ཡང་ཇི་ལྟར་ཇི་ལྟར་ལུས་འདི་ནི་ཡོངས་སུ་སྐྱོང་བར་བྱེད་གྱུར་པ། བྱེད་གྱུར་པ་ཟེར་ལབ་ནས་ཚིག་འདི་བེད་སྤྱོད་བྱས་ཡོད་རེད། རེད་བ། ད་ག་ནང་བཞིན་གྱི་དུས་སུ་ཕྱིན་པའི་སློང་མོ་བས་སྦྱིན་པའི་གེགས་བྱེད་ཡོད་མ་ཡིན། རབ་ཏུ་སྦྱིན་པར་བྱེད་གྱུར་པ། རབ་བྱུང་གེགས་ཞེས་བྱ་མི་རུང་། དེ་བྱེད་གྱུར་པ་ཟེར་འདུག་ག་འོ་དེ་གས་དེ་ཡང་དགོངས་པ་བཞེས་དགོས་ཡ་ཅིག་རེད། དེ་རེད། དེའི་གཞུག་གུ་དེ་ལ་ཡ་བྱེད་ཚིག་ད་ལྟ་བ་ལ། བྱེད་ཚིག་ད་ལྟ་བ་ལ་འཇུག་པ་དེ་ཡོངས་གྲགས་རེད་བ། བྱེད་ཚིག་མང་ཆེ་བ་ད་ལྟ་བ་རེད་བསམ་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་འདི་ལ་དཀའ་ངལ་ཆེ་དྲགས་མེད་པ་དེ་ཡིན་པ་ཡིན་ཙང་། མདོ་མཛངས་བླུན་ནས་འདི་ཡི་གསུང་ལ་གཡེང་བས་བལྟ་བ་ན་ཞེས་པ་དང་། དབྱངས་ཅན་དགྱེས་གླུ་གི་ནང་ལ་དབྱངས་ཕྱུག་ཁ་སོ་རེད། དབང་ཕྱུག་གོ་ཆ་བློ་གསར་དགའ་བ་སྐྱེད། ལྷག་བསམ་བསྐུལ་བའི་མདོར་ནང་ལོགས་ལ་ཕྱི་ཞིང་ཞིང་ནི་རྣམ་པར་འབྱེད་པར་རྩོམ་ཟེར་ཡ་འདྲ་པོ། ད་འདི་ལས་སླ་པོ་ཡིན་པ་ཡིན་ཙང་ཞེ་དྲག་ཅིག་ཞུ་དགོས་ཡ་མི་འདུག་བྱེད་ཚིག་ད་ལྟ་བ་ལ་འཇུག་པ་ཡིན་ན་དཔེར་ན། ལེགས་བཤད་དབྱངས་ཅན་སྒྲ་དབྱངས་ཅི་ཡང་སྒྲོག་ལྟ་བུ་དང་། དབང་ཕྱུག་གོ་ཆ་བློ་གསར་དགའ་བ་སྐྱེད་ལྟ་བུ་དང་། མི་སྲུན་ཀླ་ཀློའི་རྒོལ་ངན་རབ་འཇོམས་ཤིང་ཟེར་ཡ་འདྲ་པོ། ད་དེ་གས་དེ་བྱེད་ཚིག་ད་ལྟ་བ་ལ་འཇུག་པ་རེད། བྱེད་ཚིག་དེ་ད་ལྟ་བ་ལ་འཇུག་པ་དེ་ད་ཞེ་དྲག་གི་དཀའ་ངལ་ཅིག་མ་རེད། ད་དེའི་གཞུག་གུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱེད་ཚིག་དེ་མ་འོངས་པ་ལ་འཇུག་པ་རེད། ང་ཚོ་ཡིན་ན་གའུ་ཅ་ན་རོ་ཅོ་དང་ཅོས་ཟེར་མཁན་འདྲ་པོ་ཅིག་ཚིག་དེ་སླེབས་འོང་དུས་དེ་ད་ལྟ་བ་ཡིན་ཤག་ཤག་ཅིག་དེ་ད་ལྟ་བ་ཡི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ལ་གོ་གི་ཡོད་རེད། དེ་འདྲ་བའི་གི་བྱེད་པ་པོ་ལ་ཡོད་པའི་བྱ་བ་བྱེད་ཚིག་དེ་ལ་མ་འོངས་པ་ལ་འཇུག་པ་ཅིག་ཡོད་རེད་པས་ཟེར་ན་ཡོད་རེད། དེ་དཔེར་ན་ཆ་བཞག་པ་ཡིན་ན་འདི་རེད། ཨ་ནི། བྱེད་ཚིག་མ་འོངས་པ་ལ་འཇུག་པ་དཔེར་ན་ཆ་བཞག་གི་ཡིན་ན་མདོ་མཛངས་བླུན་ནང་ལ། ང་གར་སྐྱེས་ཀྱང་ཁྱོད་ཀྱང་ཁྲིད་ནས་ངས་ཀྱང་ཁྱོད་གསོད་པར་ཤོག་ཅེས་དམ་བཅའོ་ཞེས་དང་། དེ་ཚོ་བྲིས་ཏེ། ག་རེ་ཟེར་དགོས་རེད། བྱེད་ཚིག་མ་འོངས་པ་ལ་འཇུག་པ་རེད། ལྕགས་གཟེར་1000འདེབས་སོ་ཞེས་བསྒོས་ཞེས་དང་། ལུས་ཀྱི་ཤ་ཕུ་ནས་མར་མེ་1000འཛུགས་སོ་ཞེས་རྒྱལ་ཕྲན་དང་མི་ཐམས་ཅད་ལ་བསྒོས་ཞེས་དང་། ལང་ཀར་གཤེགས་པའི་ནང་ལ་ཟིན་དང་མཉམ་པ་ཉིད་དང་ནི་བྱེད་པར་འགྱུར་བ་ཐེ་ཚོམ་མེད་ཟེར་ཡ་འདྲ་པོ། བྱེད་པར་འགྱུར་བ་ཐེ་ཚོམ་མེད་ཟེར་ལབ་འོང་དུས་བྱེད་ཚིག་མ་འོངས་པ། ད་འདི་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་སྟོན་པའི་བསྟན་པ་གསལ་བྱེད་པ་འབྱུང་བར་འགྱུར་བར་ཐེ་ཚོམ་མེད་ཞེས་དང་། བཟང་སྤྱོད་ནང་ལོགས་ལ་སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི་ཟེར། འཇུག་པར་བགྱི། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། བླ་མ་མཆོད་པའི་ནང་རེད་བ། བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། འགོད་པར་བྱ་ལབ་འདུག་བ། འགོད་པར་བྱ་ལབ་འདུག་བ། འགོད་པར་བྱ་ལ་འགོད་ཟེར་དུས་བྱེད་པ་པོ་ལ་ཡོད་པའི་བྱ་བ། བྱ་ཟེར་དུས་མ་འོངས་པ། བྱེད་པ་པོ་ལ་ཡོད་པའི་བྱ་བ་མ་འོངས་པ། འོ་དེ་འདྲས་ཅིག་སྟོན་གྱི་ཡོད་རེད། དེ་གོ་དོན་དེ་དང་མཐུན་པ་བྱས་ནས་ཨ་ནི་ཨ་ལགས་དོར་ཞི་རིན་པོ་ཆེ་གིས་ཡང་འདི་འདྲས་གསུངས་འདུག་བ། བྱེད་ཚིག་མ་འོངས་པ་ལ་འཇུག་པ་དཔེར་ན། ང་སྔོན་རི་ལ་འདུག་སྟེ་འཇིག་རྟེན་ལ་མི་དགའ་བ་ལས་གཞན་གྱིས་རྒྱལ་པོར་བཅུག་སྟེ་ཨ་ནི་ད་ནི་ང་གསོད་དོ་ཟེར་ཡ་འདྲ་བོ། ང་གར་སྐྱེས་ཀྱང་ཁྱོད་དང་འཕྲད་དེ་ཁྱོད་ཀྱང་ངས་གསོད་པར་ཤོག་ཅེས་དམ་བཅའོ་ཟེར་དང་། རྒྱལ་པོ་ཨ་ནི་ག་སོ་རེད། གན་ཤ་ནི་པ་ལ་ད་སྟེ་ཞག་བདུན་ན་ཁྱོད་ཀྱི་ཕྱིར་ཨ་ནི་ལུས་ཀྱི་ཤ་ཕུ་ནས་མར་མེ་1000འཛུགས་དགོས་སོ་ཞེས་རྒྱལ་ཕྲན་དང་མི་ཐམས་ཅད་ལ་བསྒོའོ་ཞེས་པ་ལྟ་བུ། འོ་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས། འོ་ལགས་སོ། འོ་དེ་གས་དེ་ཆགས་བསྡད་ཡོད་རེད། འོ་ལགས་སོ། དེ་རེད། ད་དེའི་གཞུག་གུ་དེ་ལ་བྱ་བའི་ཡུལ་ལ་ཡོད་པའི་ཨ་ནི་བྱ་བ། ཨ་ནི་ད་གིན་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་གས་དེ་ཕྱིན་ཚར་བ་རེད་པ། ད་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཅིག་ཡོད་རེད་པ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ལ་ཡང་དུས་འདས་པ་དང་མ་འོངས་པ་དང་ད་ལྟ་བ་ཟེར་ནས་གསུམ་ཕྱེ་ཡ་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་རྒན་བེ་རི་གི་དཔེ་ནང་ལོགས་ལ་མདོ་མཛངས་བླུན་ནང་ལོགས་ལ་རྒྱལ་པོས་ཆུང་མ་བླང་བར་བྱས་སོ་ཟེར་ཏེ། ད་འདི་ཚོ་ལ་དོ་སྣང་གནང་ཡ་རེད། རྒྱལ་པོས་ཆུང་མ་བླང་བར་བྱས་སོ་ལབ་འདུག་བ་དེ། བླང་བར་བྱས་སོ་ལབ་འོང་དུས་ད་འདི་ག་རེ་རེད། བ་ལ་ད་བླང་ང་བླངས་ཟེར་མཁན་དེ་མ་འོངས་པ་རེད་པས་ཟེར་ན་མ་རེད་དེ། འདི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་བ་རེད། བྱ་ཚིག་ཟེར་བ་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ལ་ཡང་འདས་པ་སྦྱར་འོང་དུས་བླང་བར་བྱས་སོ་ལབ་རེད། ང་ཚོ་ཞེ་དྲག་འདི་རྒྱུས་མེད་མཁན་ཅིག་ཡིན་ན་འདི་ནོར་ཤག་བསམ་གྱི་རེད་པ། འདི་བླངས་ཟེར་དུས་ས་བྲི་དགོས་ཀྱི་རེད། ཨ་ནི་བྱས་སོ་ཟེར་དུས་ལབ་འདུག་བ་བསམ་གྱི་རེད། དེ་ཡིན་ན་ཡང་འདི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདས་པ་ཟེར་མཁན་དེ་ཡིན་པ་ཡིན་ཙང་བླང་བར་བྱས་སོ། གསེར་གྱི་གླང་པོ་ཆེ་གིས་རྟག་ཏུ་དྲུམ་པར་གྱུར་ཏོ། བསླབས་ན་ཡང་མི་སྟེར་བ་ཞིག་ཡོད། ལྷ་ལས་ཕུལ་བྱུང་གི་ནང་ལོགས་ལ་གངྒཱ་དབབ་པར་མ་ནུས་སོ། མདོ་མཛངས་བླུན་གྱི་ནང་ལ་ཁོ་བོས་གསད་པར་བྱ་བ་མ་ཡིན་སྙམ་ནས་བཏང་བར་གྱུར་ཏེ། བཏང་བར་གྱུར་ལབ་འདུག་བ། གའོ་ཏ་ང་བཏང་། བ་ར་བར། ག་ཡ་བཏགས་གྱ་ཞ་གྱུ་ར་གྱུར། བཏང་བར་གྱུར་ལབ་འོང་དུས་བཏང་ཟེར་དུས་བྱ་བའི་ཡུལ་ལ་ཡོད་པའི་བྱ་བ། ཨ་ནི་རེད་བ། དེ་ལ་ཡང་འདས་ཚིག་སྦྱར་འོང་དུས་ཨ་ནི་བཏང་བར་གྱུར་ཟེར་ནས་ལབ་འོང་དུས་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དུས་འདས་པ་དེ་རེད། གོ་དོན་དེ་དང་མཐུན་པ་བྱས་ནས་ཡང་བསྐྱར་རིན་ཆེན་ཕྲེང་བའི་གི་ནང་ལོགས་ལ་ཇི་ལྟར་ཆུ་ཤིང་ཡན་ལག་དག། མ་ལུས་བཅད་དེ་བཤིག་བྱས་ན། ཡང་དག་འདུན་པར་བྱེད་པ་ཡིས། ཡང་དག་འདུན་པར་བྱེད་པ་ཡིས། རེད་བ། དེ་གས་དེ་ལྟ་ད་ཡང་དག་འདུན་པར་བྱེད་པ་ཡིས་ལབ་འདུག་བ། ཡང་དག་འདུན་པར་བྱེད་པ་ཡིས་ལབ་འོང་དུས་བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདས་པ་ཆགས་ཡོད་རེད། ད་ནང་བཞིན་གྱི་ཐར་ལམ་གསལ་བྱེད་ཀྱི་ནང་ལ་རྣམ་བྱང་ཆོས་རྣམས་བརླག་པར་བྱས་ཟེར་ཡ། རྣམ་བྱང་ཆོས་རྣམས་བརླག་པར་བྱས་ལ་བརླག་ཟེར་དེ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། མ་འོངས་པ་མ་རེད་དེ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། དེ་ལ་འདས་ཚིག་སྦྱར་ནས་བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདས་པ་ཆགས་པ་རེད། གོ་དོན་དེ་དང་མཐུན་པ་བྱས་ནས་ཨ་ལགས་དོར་ཞི་རིན་པོ་ཆེ་གིས་བྱ་ཚིག་འདས་པ་ལ་འཇུག་པར་དང་བྱ་ཚིག་འདས་པ་ལ་འཇུག་པ་དེ་ནི་ཁྱོད་ནི་བྱང་ཆུབ་སེམས་དཔའ་སྙིང་སྟོབས་ཆེན་པོའོ་ཞེས་དབུགས་དབྱུང་ཞིང་དེ་ནས་བཟུང་སྟེ། རབ་ཏུ་བརྩེ་བས་ན་ཤིན་ཏུ་རྗེས་སུ་བཟུང་བ་ཡིན་ནོ་ཟེར་ཡ་འདྲ་བོ། ད་ནང་བཞིན་གྱི་རྒྱལ་པོས་ཆུང་མ་བླང་བར་བྱས་སོ་ཟེར་ཡ་འདྲ་བོ་དང་། ཁོ་བོས་གསད་པར་བྱ་བ་མ་ཡིན་སྙམ་དུ་བཏང་བར་གྱུར་ལ་ཟེར་ཡ་འདྲ་བོ། བདུད་རྩི་གི་སྲུང་མར་བཞག་གོ་ཟེར་ཡ་འདྲ་བོ། འོ་དེ་གས་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདས་པ་བྱས། ད་ནང་བཞིན་གྱི་ཤིང་གཡོར་ཞིང་བྲེགས་ནས་ཕྱིར་འཛམ་བུའི་གླིང་དུ་བདེ་བར་འདོང་ངོ་ཟེར་ཡ་འདྲ་བོ། རྒྱལ་པོ་བསུས་ནས་ཕོ་བྲང་དུ་ཁྲིད་དོ་ཟེར་ཡ་འདྲ་བོ། རེད་བ། ད་ནང་བཞིན་གྱི་རི་ཆེན་པོ་མཐོ་ཚད་ཨ་ནི་ག་སོ་རེད། མཐོ་ཚད་དཔག་ཚད་700་700་བ་ཉི་མ་ཡང་སྒྲིབ་ཅིང་རྒྱ་མཚོ་ཡང་སྒྲིབ་པའི་མུན་པར་གྱུར་པ་དེ་ལ་ཟེར་ཡ་འདྲ་བོ། ད་ནང་བཞིན་གྱི་གསེར་གྱི་གླང་པོ་ཆེ་གིས་རྟག་ཏུ་བསྲུང་བར་གྱུར་ཏོ་ཟེར་ཡ་འདྲ་བོ་དེ་ལྟ་ད། བསྲུང་བར་གྱུར་ཏོ་ཟེར་ལབ་དུས་བསྲུང་དེ་མ་འོངས་པ་ཁྲིད་འདུག་བ། དེ་ལ་ནི་འདས་པ་སྦྱར་འདུག་བ། དེ་འདྲ་ལབ་འོང་དུས་འདི་ནི་མ་འོངས་པའི་གི་ཚིག་རེད་བསམ་གྱི་ཡོད་རེད་དེ། ཡིན་རྒྱུ་འདི་བྱ་ཚིག་ཆགས་ཀྱི་ཡོད་རེད་མ་གཏོགས་མ་འོངས་པའི་ཚིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་བསྲུང་བར་གྱུར་ཏོ་ལབ་དུས་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ནི་འདས་པ་ཆགས་ཀྱི་ཡོད་རེད། མི་དེ་དག་གིས་དེས་པར་བ་ལང་གསོད་པ་ན་བ་ལང་དེ་ཡིས་ཀྱང་གསོད་པར་ཤེས་ནས་མདུད་པར་བཟུང་སྟེ་ཁྱོད་ཀྱིས་ང་བསད་པ་ན་མ་འོངས་པའི་དུས་སུ་ཡང་ཅི་སྟེ་འབྲལ་མི་གཏོང་སྟེ་གསོད་པར་ཤོག་ཅིག་ཅེས་དམ་བཅས་ཟེར་ཡ་འདྲ་བོ། བསླངས་ན་ཡང་མི་སྟེར་བ་ཞིག་ཡོད་ཟེར་ད། གངྒཱ་དབབ་པར་མི་ནུས་སོ་ཟེར་ཡ་འདྲ་བོ། ད་དེ་གས་དེ་ཡོངས་སུ་རྫོགས་པ་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདས་པ་ཆགས་ཀྱི་ཡོད་རེད། ཚིག་མདོར་བསྡུས་བྱས་ནས་ལབ་པ་ཡིན་ན་བྱ་ཚིག་འདས་པ་དེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་ང་ཚོ་ཡང་གཞུང་ལ་ནང་ལོགས་སྤྱོད་འཇུག་དེ་ཚོ་ནང་ལ་གཟིགས་དང་དེ་འདྲས་འདུག་བ། གཞན་དག་མིག་གིས་བལྟ་ན་ཡང་། གང་ཞིག་ཡོངས་སུ་བསྲུངས་གྱུར་པ། ཇི་སྲིད་དེ་ནི་དེ་བསད་ན། སེར་སྣ་ཅན་ཁྱོད་ཅིས་མི་བསྲུང་ཟེར་ལབ་འདུག་བ། ཅེས་བསྲུངས་གྱུར་པ་ཟེར་ལབ་ཡོད་རེད་དེ། བསྲུངས་གྱུར་པ་ཟེར་ལབ་འོང་དུས་གོ་བ་ལོགས་ཀ་ཅིག་སྤྲད་ཀྱི་འདུག་བ། དེ་གནད་འགག་ཆེན་པོ་རེད། ད་ག་ནང་བཞིན་གྱི་ད་བྱ་བའི་ཡུལ་ལ་ཡོད་པའི་བྱ་ཚིག་དུས་ད་ལྟ་བ་ལ་འཇུག་པ་ཟེར་ན་འདྲ་འདུག་བྱ་ཚིག་ད་ལྟ་བ་ལ་འཇུག་པ། བྱ་ཚིག་དེ་ད་བྱ་ཚིག་ཟེར་དུས། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ད་ལྟ་བ་ལ་འཇུག་པ་དེ་ལམ་རིམ་ཆེན་པོའི་ནང་ལ་འདིའི་ཚིག་དེ་གལ་ཆེན་པོ་རེད། ཅི་གསུང་སྒྲུབ་ཅིང་ཟེར། ཅི་གསུང་སྒྲུབ་ཅིང་གུས་པས་བསྟེན་པར་བྱེད་པ་སྟེ། ཡང་ཡང་དཔྱད་ཅིང་བསྒོམ་པ་དང་སྟེ། ཡང་ཡང་དཔྱད་ཅིང་བསྒོམ་པ་དང་། སྔར་མ་གྲུབ་པ་གསར་དུ་སྒྲུབ་པའི་ཚེ་ལན་སྙོམས་ཤིང་ཁ་ན་མ་ཐོ་བ་གཉིས་ནི་སྤོང་བ། གཅོད་པ་དང་འབྱེད་པ་དང་རྡུང་བ་དང་སྟེ། ད་རྡུང་བ་དང་རེད་ད། གཅོད་པ་དང་འབྱེད་པ་དང་རྡུང་བ་དང་དམྱལ་བར་བྱེད་དོ་ཟེར་ལབ་འོང་དུས། ད་འདི་ཆ་ཚང་མཉམ་དུ་ཕར་སྦྱར་དགོས་དུས་རྡུང་བར་བྱེད་ཟེར་མཁན་དེ་སླེབས་ཀྱི་འདུག་བ། ཨ་ནི་འདི་བའོ་ར་ད་རྡུང་ང་རྡུང་བ་ཡིན་ན་བྱེད་དེ་སླེབས་ཀྱི་མ་རེད་བ། ནམ་རྒྱུན་འགྲོ་སྟངས་བྱས་ན། ཡིན་ན་ཡང་འདི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ད་ལྟ་བ་ཆགས་ཀྱི་བ། བྱ་ཚིག་ད་ལྟ་བ་བྱེད་འབྲེལ་ཡིན་ཙང་རྡུང་བར་དང་དམྱལ་བར་བྱེད་དོ་ཞེས་སོགས་དང་། མདོ་མཛངས་བླུན་གྱི་ནང་ལོགས་ལ་བདག་བསྲུང་ཞིང་འདུག་པ་ལས་ཟེར་ཡ་འདྲ་བོ། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་གི་ནང་ལོགས་ལ་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་ཡ་འདྲ་བོ། དེ་གས་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ནི་ད་ལྟ་བ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་བྱས་ནས་ཨ་ལགས་དོར་ཞི་རིན་པོ་ཆེ་གིས་གསུང་ཡའི་ནང་ལོགས་ལ་ཡ་ད་ག་རང་འདུག་བ། འདི་ཅི་གསུང་སྒྲུབ་ཅིང་གུས་པས་བསྟེན་པར་བྱེད་པ་སྟེ་ཟེར་ཡ་འདྲ་བོ། ཡོན་ཏན་གྱི་ངོས་ནས་སེམས་ཤིང་སྐྱོན་གྱི་ངོས་ནས་བརྟག་མི་ཉན་པ་ནི་ཟེར་ཡ་འདྲ་བོ། དམ་པ་རྣམས་ནི་སུ་ཡིས་ཀྱང་མི་སྲིང་སྟེ། དུལ་བའི་ཚུལ་གྱིས་དགེ་བ་བསྟེན་པར་བྱ་ཟེར་ཡ་དང་། ཡང་ཡང་དཔྱད་ཅིང་བསྒོམ་པ་དང་། སྔར་མ་གྲུབ་པ་གསར་དུ་སྒྲུབ་པའི་ཚེ་ན། སྔར་ནི་སྤང་ཕྱིར་བདེན་པའི་ལམ་བསྒོམ་ཞིང་ཁ་ན་མ་ཐོ་བ་གཉིས་སྤོང་བ། འོ་ཡ། ད་ག་ནང་བཞིན་གྱི་ཇོ་བོ་ཆེན་པོས་ཀྱིས་ཀྱང་ཆུ་འགྲམ་དུ་བྱོན་ནས་མི་རྟག་པ་བསྒོམ་པ་ལ། ཨ་ནི་ཆུ་དི་ལི་ལི་འགྲོ་བ་དེ་ག་དེ་སོང་ནས་བསྒོམ་སྐད། དེང་མི་ཉལ་བར་བརྩོན་པས་ཀྱིས་བསྒྲུབས་པ་ལྟར། ཨ་ནི་སང་ཡང་དེ་ལྟར་བྱའོ། གཅོད་པ་དང་འབྱེད་པ་དང་རྡུང་བ་དང་དམྱལ་བར་བྱེད་དོ་ཟེར། ད་གིན་རང་ཡང་གི་ལམ་རིམ་ཆེན་པོའི་ཚིག་དེ་རེད་ད། རྡུང་བར་བྱེད་དོ་ཟེར་ཡ་འདྲ་བོ་དང་། སྐྱེས་ནས་བརྩམས་ཏེ་འཆི་བ་ཉིད་ཀྱི་ཕྱིར་རྟག་ཏུ་རྒྱུག་པ་ན། ཨ་ནི་བདག་རི་དྭགས་སྲུང་ཞིང་འདུག་པ་ལས་ཟེར་ཡ་འདྲ་བོ། འོ་དེ་གས་དེ་ག་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་ཡ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ད་ལྟ་བ་ལ་འཇུག་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་རྟེན་ཅན་གྱི་མིག་དབང་ནི་མིག་གིས་གཟུགས་ལ་ལྟ་བཞིན་པའི་སྐབས་ཀྱི་མིག་དབང་ལྟ་བུ་དང་། དེ། ད་ང་ཚོ་གཟིགས་དང་། རྟེན་ཅན་གྱི་མིག་དབང་ནི་མིག་གིས་གཟུགས་ལ་ལྟ་བཞིན་པའི་སྐབས་ཀྱི་མིག་དབང་ལྟ་བུ་ཟེར་ལབ་འདུག་བ། ད་དེ་འདྲའི་ལབ་འོང་དུས་ཙམ་པ་ལ་ལྟ་བཞིན་པའི་སྐབས་ཀྱི་མིག་དབང་ཟེར་ལབ་འོང་དུས་ལྟ་བཞིན་པ་ཟེར་མཁན་དེ་ལ་ལ་ཏ་བཏགས་ལྟ་བྲིས་དགོས་ཀྱི་མ་རེད་པས། རེད་བ། ཡིན་ན་ཡང་འདི་ལ་བའོ་ལ་ཏ་བཏགས་ལྟ་ཟེར་བྲིས་འདུག་བ། འདི་ག་རེ་རེད་ཟེར་དུས་མ་འོངས་པའི་སྐད་ཆ་མ་རེད། འདི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡིན་པའི་སྐད་ཆ་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ད་ལྟ་བ་ལ་སྦྱར་ཡོང་དུས་ལྟ་བཞིན་པ། མདོར་བསྡུ་ན་ལྟ་བར་བྱེད་བཞིན་པ་ཟེར་བྱས་ནས་ལབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་གས་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལ། ད་ག་ནང་བཞིན་གྱི་ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། ལབ་དུས་ཙམ་པ་ལ་ཡང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ད་ལྟ་བ་ཆགས་བསྡད་ཡོད་རེད། གཞན་ཡང་ཨ་ནི་བྱ་བ་སྒྲུབ་བོ། སྡོམ་པ་བསྲུང་ངོ་། ཆོས་སློབ་བོ་ལྟ་བུ་དེ་གས་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཨ་ནི་ད་ལྟ་བ་ཆགས་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོས་ཡང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ད་ལྟ་བ་དེ་དབུ་མ་འཇུག་པ་དེ་ཚོ་ནང་ལོགས་ལ་ཡང་འདོན་གྱི་འདུག་བ། འགྲོ་བ་སྒྲོལ་བར་བྱ་ཕྱིར་ཡོངས་སུ་བསྔོ་བྱེད་ཅིང་། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད་ལབ་འོང་དུས་གཟིགས་དང་། བསྔོ་བྱེད་ཅིང་ཟེར་ན་ང་ཚོ་དང་པོ་དང་པོ་དབུ་མ་འཇུག་པ་ལྟ་དེ་འདི་ནོར་ཤག་བསམ་བསྡད་ཡོད་རེད། བསྔོ་བ་བསྔོ་བྱེད་ཅིང་ཟེར་བསྔོ་བའོ་ས་ང་བཏགས་སྔ་ན་རོ་བསྔོ་དེ་མ་འོངས་པ་རེད། བྱེད་ཟེར་མཁན་དེ་ད་ལྟ་བ་རེད་བསམ་གྱི་ཡོད་རེད་བ། ཡིན་ན་ཡང་དངོས་གནས་གཞུང་ལུགས་ཀྱི་ནང་ལོགས་ལ་བལྟ་ཡོང་ན་བའོ་ས་ང་བཏགས་སྔ་ན་རོ་བསྔོ་ཟེར་མཁན་དེ་ཡིན་གཅིག་མིན་གཅིག་མ་འོངས་པ་ལ་གོ་དགོས་ཡ་ངེས་པ་མེད་པ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ལ་གོ་གི་ཡོད་པ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ལ་གོ་ཡོང་ན་དེ་འདྲ་བའི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ལ་འདས་མ་འོངས་ད་ལྟ་དུས་གསུམ་དབྱེ་བ་ཕྱེ་རྒྱུ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ལགས་སེ་དེ་རེད། ད་ནི་མཐའ་མ་དེ་ལ་ཡ་བྱ་བའི་ཡུལ་ལ་ཡོད་པའི་གི་ལས་ཚིག་མ་འོངས་པ་ལ་འཇུག་པ། ད་དེ་ད་ཡོངས་གྲགས་རེད་བ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ལ་མང་ཆེ་ལས་ཚིག་མ་འོངས་པ་ལ་འཇུག་པ་དེ་ཡོངས་གྲགས་ཡིན་པ་ཡིན་ཙང་དགའ་ལྡན་ལྷ་བརྒྱ་མའི་ནང་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་ཡ་འདྲ་བོ་དང་། མདོ་མཛངས་བླུན་གྱི་ནང་ལོགས་ལ་དམ་དུ་བཟུང་ལ་མ་བཏང་ཞིག་ལྟ་བུ་དང་། ཨ་ནི་རེ་ཞིག་དེ་དག་ཉིད་ལ་བརྩད་བྱ་སྟེ་ཞེས་དང་། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར་ཟེར་ཡ་རྣམ་གྲོལ་ཟེར་ཡ་འདྲ་བོ། འོ་ཡ་ཕྱིས་ནི་སྟོབས་ལྡན་བདག་གིས་བསྟེན་པར་བྱ་ཟེར་ཡ་འདྲ་བོ། དེ་གས་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་མ་འོངས་པ་ལ་འཇུག་པ་ཆགས་ཀྱི་ཡོད་རེད། རེད་བ། དེའི་གོ་དོན་དེ་དང་མཐུན་པ་བྱས་ནས་ཨ་ལགས་དོར་ཞི་རིན་པོ་ཆེ་གི་བྱ་ཚིག་མ་འོངས་པ་ལ་འཇུག་པ་དེ་ནི་དཔེར་ན། བུ་ཆེན་པོ་འདི་ནི་ཕྱི་རོལ་གྱི་བྱ་བ་སྒྲུབ་དགོས། ཆུང་ངུ་ནི་ནང་གི་ཨ་ནི་བྱ་བ་བསྒྲུབས་ན་གདོད་བདེ་བར་འགྱུར་རོ། ཕྱིས་སུ་བུ་གཅིག་བཙས་ནས་གདོད་དབུལ་ལོ་ཞེས་སྨྲས་སོ། ཨ་ནི་ཁྱེའུ་དེ་ཡི་ཆུང་མ་བཙལ་ལོ་སྙམ་དུ་བསམས་ནས་ཁྱེའུ་དེ་ཡི་ཆུང་མ་ཡང་ཁྱེའུ་དེ་དང་འདྲ་བར་བཟང་བ་མཛེས་པ་ཕལ་པས་ལྷག་པ་ཞིག་བཙལ་བར་བསམ་ཟེར་ཡ་འདྲ་བོ། དེ་གས་དེ་ད་བྱ་བའི་ཡུལ་ལ་ཡོད་པའི་བྱ་བ་མ་འོངས་པ་ལ་འཇུག་པ་རེད། ཁྱིམ་གྱི་སོ་ཚིས་དང་བྱ་བ་མང་པོ་ལ་ཨ་ནི་ཤེས་པ་མཁས་པ་དང་ལྡན་པ་ཞིག་གིས་བྱ་དགོས་པས་ཁྱེའུ་མ་གཏོང་བར་ཡིད་བརྟན་ཏེ་ཕྱིར་བཞག་པའི་རིགས་སོ། ཁྱོད་ཀྱིས་ལས་ལེགས་པར་མ་བྱས་པས་མ་ཟིན་ཏེ་ཆད་པར་བཅད་དོ་ཞེས་བསྒོ་བ་དང་། ཁྱོད་ཀྱི་མགོ་ལ་སྦྲུལ་ནག་པོ་སྐྱེས་ཀྱང་བཏང་བར་མེད་ཀྱིས་མ་སྨྲ་ཞིག་ཟེར་ཡ་འདྲ་བོ། ཨ་ནི་བདག་ཅག་གི་སླད་དུ་ལྕགས་གཟེར་སྟོང་གདབ་ཏུ་གསོལ་ཟེར་ཡ་འདྲ་བོ། དེ་གས་དེ་ད་བྱ་བའི་ཡུལ་ལ་ཡོད་པའི་བྱ་བ་མ་འོངས་པ་ཆགས་བསྡད་ཡོད་རེད། རེད་བ་ཡང་། ད་ག་ནང་བཞིན་གྱི་ད་ཨ་ནི་དམ་དུ་བཟུང་ལ་མ་བཏང་ཞིག་ཟེར་ཡ་དང་། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་ཡ་དང་། བདག་གི་བུ་འདི་རབ་ཏུ་དབྱུང་ལ་ཨ་ནི་སྟོན་པ་མཁས་པ་ཞིག་སྐྱོལ་ལོ་ཟེར་བ་འདྲ་བོ། དེ་གས་དེ་ད་བྱ་བའི་ཡུལ་ལ་ཡོད་པའི་བྱ་བ། ད་བྱ་བའི་ཡུལ་ལ་ཡོད་པའི་བྱ་བ་མ་འོངས་པ་ལས་དེ་ལས་སླ་པོ་ཆགས་རེད་བ། འོ་དེ་འདྲའི་གི་ཐོག་ནས་ང་ཚོ་མར་བསམ་བློ་བཏང་འོང་ན། བྱེད་པ་པོ་ལ་ཡོད་པའི་བྱ་བ་གཞི་ལ་བཞག་དེ་ལབ་འོང་དུས་ཙམ་པ་ལ་དེ་ཚིག་དེ་བེད་སྤྱོད་བྱེད་འོང་དུས་དངོས་པོ་བདག་གི་ཚིག་ཟེར་ན་ཡང་འདྲ་འདུག་དུས་ད་ལྟ་བའི་གི་ཚིག་དེ་བེད་སྤྱོད་བྱེད་ཡ་རེད། དཔེར་ན་འ་འོག་ག་ན་རོ་འགོ་ག་འགོག་གི་ཡིན་ན་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་རེད། དེ་ཡིན་ཙང་འགོག་པར་བྱ་ལབ་ན་བྱེད་པ་པོ་ལ་ཡོད་པའི་བྱ་བ་མ་འོངས་པ། འགོག་པར་བྱེད་ལབ་ན་བྱེད་པ་པོ་ལ་ཡོད་པའི་བྱ་བ་ད་ལྟ་བ། འགོག་པར་བྱེད་ལབ་ན་བྱེད་པ་པོ་ལ་ཡོད་པའི་བྱ་བ་འདས་པ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དགག་ཟེར་ཡ་འདྲ་པོ་ཅིག་ཡིན་ན་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། དགག་པར་བྱ་ལབ་ན་བྱ་བའི་ཡུལ་ལ་ཡོད་པའི་བྱ་བ་མ་འོངས་པ་རེད། རེད་བ། དགག་པར་བྱེད་ལབ་ན་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ད་ལྟ་བ་རེད། དགག་པར་བྱེད་ལབ་ན་བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཅིག་ག་རེ་ཟེར་དགོས་རེད། འགོག་ལབ་ཡ་གི་ཚིག་དེ་སླེབས་པ་དང་ད་ལྟ་བ་ཡིན་ཤག་ཤག་དགག་ལབ་ཡ་དེ་སླེབས་པ་དང་མ་འོངས་པ་ཡིན་ཤག་ཤག་བྱེད་ཡ་མེད་པ་རེད། དེ་གས་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དང་བྱེད་པ་པོ་ལ་ཡོད་པའི་བྱ་བ་གཉིས་ཀྱི་དབྱེ་བ་དེ་ཕྱེ་ནས། དེའི་སྟེང་ལ་ཨ་ནི་དེ་ལ་ཡང་དུས་གསུམ་གྱི་རྣམ་གཞག་ཕྱེ་ཡ་ཡོད་པ་དེ་ཞེ་དྲག་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་ཡང་གཞུང་ལུགས་ནང་ལོགས་ལ་ང་ཚོ་གཟིགས་དང་། ངས་ད་ལྟ་དཔེ་མཚོན་ཁ་ཤས་ཁ་ཤས་མ་གཏོགས་བཀོད་མེད། ཁྱེད་རྣམ་པ་ཚོ་གི་ཕྱག་དཔེ་གཟིགས་ཀྱི་གཟིགས་ཀྱི་བྱས་ནས་འདུག་སེ་བྱས་ནས་ཕྱག་དཔེ་གཟིགས་བསྡད་དུས་ཙམ་པ་ལ་དེ་འདྲ་ཞེ་པོ་མང་པོ་ཐོན་ཡོང་གི་འདུག་ཨ། ཐོན་ཡོང་གི་རེད། དེ་གས་དེ་ལ་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་ཡིན་ས་རེད། རེད་བ་ཡང་། ད་ག་ནང་བཞིན་གྱི་ང་ཚོ་སྤྱོད་འཇུག་ང་ཚོ་དཔེ་ཆ་དེ་འདྲའི་ལྟ་དུས་དེ་འདི་འདྲ་ཡོང་གི་འདུག་ འཆི་བདག་གིས་ནི། འཆི་བདག་གིས་ནི་རེད། ད་དགོངས་དག་གིས་གི་གུ་རེད། འཆི་བདག་གིས་ནི་བལྟས་བཞིན་དུ། ཇི་ལྟར་ཁྱོད་ནི་ཟ་དགའ་ཞིང་། འདི་ལྟར་གཉིད་ལོག་ཇི་ལྟར་དགའ་ཟེར་ལབ་ཡོད་དོ། དེ་ང་ཚང་ཀློག་བསྡད་དུས་ཙམ་པ་ལ་ཁྱད་མཚར་བསམ་གྱི་ཡོད་རེད། ད་ང་ཚོ་སྔོན་མ་ཡིན་ན། འཆི་བདག་གིས་ནི་བལྟས་བཞིན་དུ་ཟེར་ལབ་ནས། ཨོ་ད་ལྟ་བ། ཨ་ནི་བཞིན་ཟེར་དུས་ད་ལྟ་བའི་གི་ཚིག་གྲོགས་ཡིན་པ་བཟོ་འདྲ་བོ་ཅིག་ལ། ཨ་ནི་བལྟས་ཟེར་དུས་ཙམ་པ་ལ་འདས་པ་ཡིན་པ་བཟོ་འདྲ་ཅིག་ག་འདྲ་ཡིན་ནའང་བསམ་ཡ་འདྲ་བ། ད་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་སྤྱོད་འཇུག་ལེའུ་7པའི་ནང་ལ་བརྩོན་འགྲུས་སྐབས་ལ་ཡོད་པ་ཅིག་རེད། དེ་བས་བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་གཏང་བྱ། ལབ་ནས་ལུས་གཏང་བར་བྱ་ཟེར་ལ་གཏང་དེ་ལ་མ་འོངས་འདས་པ་གི་ཚིག་དེ་བྲིས་ཡོད་རེད། དེས་ན་འདི་ལ་ཉེ་མ་ཡང་། ལུས་ཀྱིས་གཅེས་ཤིང་གཟུང་བར་བྱ་ཟེར་ལ་དེ་གཅེས་ཟེར་མཁན་དེ་ལ་མ་འོངས་པ་དང་ད་འདས་པའི་གི་ཚིག་དེ་བྲིས་ཡོད་རེད། ཡིན་ན་ཡང་ཚིག་གྲོགས་དེ་ལ་བཞིན་ཟེར་ནས་ད་ལྟ་བའི་གི་ཚིག་གྲོགས་དེ་ཡོད་རེད་པ། དེ་ཚོ་དེ་ག་རེ་ཡིན་ནའང་བསམ་ནས་གཞུང་ལུགས་ལ་དཔྱད་པ་གནང་དུས་ཙམ་པ་ལ་དེ་འདྲས་ལ་དཔྱད་པ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད་བསམ་གྱི་འདུག་མདོར་བསྡུས་ནས་ཞུས་པ་ཡིན་ན་ཟེར་བ། ད་ང་ཚོས་ཀྱི་གཞུང་ལུགས་ལ་དཔྱད་པ་གནང་ཡོང་དུས་ཙམ་པ་ལ་དཔྱད་པ་བྱེད་དགོས་ས་ཀྱི་གནས་ཚུལ་གལ་ཆེན་པོ་དེ་འདྲའི་ཁ་ཤས་ཅིག་ཡོད་རེད། དེ་ག་རེ་རེད་ཟེར་ནས་ལབ་ཡོང་དུས། ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་འགོག་ཟེར་མཁན་ཅིག་སླེབས་ཚར་བའི་གཞུག་གུ་དེ་ནི་ད་ལྟ་བ་ཡིན་རེད་བསམ་ཡ་གི་བསམ་བློ་དེ་ནོར་བ་རེད། འགག་ཟེར་མཁན་དེ་སླེབས་པ་དང་མ་འོངས་པ་རེད་ཟེར་ཡ་དེ་ནོར་བ་རེད། དེ་གས་དེ་དངོས་གནས་བྱས་ན་ག་རེ་ཆགས་བསྡད་ཡོད་ཟེར་ན། འགོག་ཟེར་དུས་བྱེད་པ་པོ་ལ་ཡོད་པའི་བྱ་བ་ཡང་མིན་ན་བྱེད་ཚིག་འགག་ཟེར་དུས་ཙམ་པ་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡང་མིན་ན་བྱ་ཚིག་འོ་དེ་ཆགས་བསྡད་ཡོད་རེད། བྱེད་ཚིག་དང་བྱ་ཚིག་གི་རྣམ་གཞག་ཅིག་རེད་མ་གཏོགས་མ་འོངས་པ་དང་ད་ལྟ་བའི་གི་རྣམ་གཞག་ཅིག་མ་རེད། དེ་ཡིན་ཙང་ང་ཚོ་སྔོན་མ་ངེད་ལ་དུས་གསུམ་གྱི་དབྱེ་བ་མར་བཀྲམ་པའི་སྐབས་དེ་ལ་ཡིན་ན་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ཟེར་ནས་དབྱེ་བ་མ་བཀྲམ་པ་བྱས་ནས་བྱ་ཚིག་བྱེད་ཚིག་འདས་ཚིག་སྐུལ་ཚིག་ཟེར་ནས་དབྱེ་བ་བཀྲམ་རྒྱུ་དེ་ལ་དགོས་པ་རྒྱུ་མཚན་ཡོད་རེད་ཟེར་ནས་ཞུས་པ་ཡིན་པ། འོ་དེ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། འདི་ལ་ཡང་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་དཔལ་ལྡན་གྲགས་པ་མཆོག་གིས་ཉེ་ཆར་ཨ་ནི་དཔྱད་རྩོམ་ཅིག་གནང་བྱས་ནས་དེའི་ནང་ལོགས་ལ་ད་གཙོ་བོ་གཙོ་བོ་ཅིག་ལུང་དྲངས་ཡ་འདྲ་པོ་དེ་གལ་ཆེན་པོ་གཅིག་དེ། ཨ་ཅག་ཡོངས་འཛིན་གྱི་ལུང་ཅིག་དྲངས་ཡོད་རེད། ཨ་ཅག་ཡོངས་འཛིན་གྱི་ལུང་དྲངས་བཞག་པ་དེའི་ནང་ལོགས་ལ་དཔེར་ན་ཆ་བཞག་གི་ཡིན་ན་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་ཟེར་མཁན་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་ང་ཚོ་ཡིན་ན་སྒྲུབ་འགྱུར་ཟེར་ཡ་ཅིག་མ་གཏོགས་ལབ་ཀྱི་མ་རེད་པ། ཡིན་ནའི་དེའི་ནང་ལོགས་ལ་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། སྒྲུབ་བཞིན་པ། སྒྲུབ། ཨ་ནི་སྒྲུབ་ཟིན་པ། སྒྲུབ་རྒྱུ། དེ་ཚོ་ཡོད་དེ་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་སྒོམ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་བའོ་ས་ག་བཏགས་སྒ་ན་རོ་སྒོ་མ་སྒོམ་ཡིན་ན་སྒོམ། སྒོམ་བཞིན་པ། སྒོམ་ཚར་བ། ཨ་ནི་སྒོམ་པར་འགྱུར་བ། དེ་འདྲས་བྱས་ནས་སླེབས་ཡོང་དུས་ད་དེ་གས་དེ་ག་རེ་ཡིན་ན་བསམ་གྱི་རེད་པ། དེ་འདྲས་བྱས་ནས་ག་འདྲས་ཡིན་ན། ད་དེ་སྒོམ་ཟེར་མཁན་དེ་མ་འོངས་པ་མ་རེད་པས་ཟེར་དུས་དེ་མ་འོངས་པ་ཡིན་པའི་ངེས་པ་ཡོད་མ་རེད། དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བའི་གི་ཁྱད་པར་དབང་གིས་དེ་འདྲས་ཅིག་ཡོང་བསྡད་རེད་མ་གཏོགས་ཡིན་གཅིག་མིན་གཅིག་གི་ཨ་ནི་ག་རེ་ཟེར་དགོས་རེད་པས་ནི་དུས་མ་འོངས་པ་དང་ད་ལྟ་བ་ཡིན་པའི་ངེས་པ་ཡོད་མ་རེད། བའོ་ས་ག་བཏགས་སྒ་ན་རོ་སྒོ་མ་སྒོམ་ཟེར་མཁན་དེ་ལ་དུས་གསུམ་ཀ་གི་དབྱེ་བ་ཕྱེ་ཡ་ཡོད་རེད། ས་ག་བཏགས་སྒ་ན་རོ་སྒོ་མ་སྒོམ་ཟེར་མཁན་དེ་ལ་ཡང་དུས་གསུམ་ཀའི་དབྱེ་བ་ཕྱེ་ཡ་ཡོད་རེད། ཕྱེ་ཡ་ཡོད་དེ་ས་ག་བཏགས་སྒ་ན་རོ་སྒོ་མ་སྒོམ་ཟེར་ཡ་དེ་ད་ལྟ་བ་མ་ཡིན། དེ་ག་ཡིན་ཟེར་ན་བྱེད་པ་པོ་ལ་ཡོད་པའི་བྱ་བ་ཡིན་པའི་ཕྱིར། ད་ག་ནང་བཞིན་གྱི་བའོ་ས་ག་བཏགས་སྒ་ན་རོ་སྒོ་མ་སྒོམ་ཟེར་བ་དེ་ཡང་མ་འོངས་པ་མ་ཡིན། དེ་ལ་ཨ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར། དེ་འདྲ་བའི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ལ་དུས་གསུམ་ཀ་གི་དབྱེ་བ་ཕྱེ་ཡ་ཡོད་རེད། འདུག་བྱས་ནས་དབྱེ་བ་ཅིག་མར་ཕྱེ་ཡོང་ན། མ་འོངས་པ་དང་ད་ལྟ་བ་དང་འདས་པ་དང་སྐུལ་ཚིག་བྱས་ནས་དབྱེ་བ་ཕྱེ་བ་ལས་གལ་ཆེ་བ་ཅིག་ལ་ཡང་། བྱ་ཚིག་བྱེད་ཚིག་འདས་ཚིག་སྐུལ་ཚིག་བྱས་ནས་བྱ་བ། བྱེད་པ། འདས་པ། སྐུལ་ཚིག་བྱས་ནས་དབྱེ་བ་ཕྱེ་འགྲོ་བ་ཡིན་ན་ཡག་ག་འདྲ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་གཞུང་ལུགས་ཆེན་པོའི་གི་ནང་ལོགས་ལ་དཔྱད་པ་བྱས་ཡོང་དུས་ད་གིན་ང་ཚོ་སྔོན་མ་ལ་ཡང་ང་ཚོ་དཔྱད་པ་བྱས་པ་ནང་བཞིན་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ལབ་ཡོང་དུས་འབྲས་བུ་ལ་དམིགས་པའི་དུས་འདས་པ་ཆགས་ཡ་དང་། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨ་ནི་ཡོངས་སུ་བསྔོ་བར་བྱེད་ཅིང་ཟེར་ལབ་དུས་ཡོངས་སུ་བསྔོ་བར་བྱེད་པ་ཟེར་ལབ་འོང་དུས་ཡང་དེ་གས་དེ་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དུས་འདས་པ་ཆགས་འགྲོ་ཡ་དང་། ཨ་ནི་བདེ་གཤེགས་སངས་རྒྱས་ཀྱི་ས་ལ་འགོད་པར་བྱ་ཟེར་ལབ་འོང་དུས་ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་ཡང་བྱེད་པ་པོ་ལ་ཡོད་པའི་བྱ་བ་མ་འོངས་པ་ཆགས་འགྲོ་ཡ། དེ་གས་ཀྱི་རྣམ་གཞག་དེ་ང་ཚོ་གིས་ཐུགས་སྣང་གནང་དགོས་ཡ་དེ་ད་གཞུང་ལུགས་ཆེན་པོ་ཟེར་མཁན་ཅིག་ཡིན་པ་ཡིན་ན་ཞེ་དྲག་གི་གནད་འགག་ཆེན་པོ་ཡོད་རེད་ཟེར་ནས་ཞུ་ཡ་ཡིན། འདི་དེ་རིང་འདི་ཏོག་ཙམ་མགོ་རྙོག་པོ་ཡོད་རེད། དེ་འདྲ་ཡིན་ཙང་དཔྱད་པ་ཡག་པོ་ཅིག་བྱས་མྱོང་མཁན་དང་དཔེ་ཆ་ལྟ་མྱོང་མཁན། ཨ་ནི་ལྷག་པར་དུ་ཡང་ཨ་ནི་ག་རེ་ཞུ་དགོས་རེད་པས་ནི་གཞུང་ལུགས་ཡག་པོ་ཅིག་གསན་བསམ་གནང་མྱོང་མཁན་དེ་འདྲ་ལ་ཐུགས་ཕན་གསོས་ཀྱི་རེད་མ་གཏོགས་གཞན་པ་ལ་ཐུགས་ཕན་གསོས་ཀྱི་མ་རེད་བསམ་གྱི་འདུག་ལགས་སེ་ཐུགས་རྗེ་ཆེ། འདི་གི་ཐད་ལ་ཡང་བསྐྱར་རྗེས་མ་ང་ཚོ་ཡང་དཔྱད་པ་འདྲ་བོ་ཏོག་ཙམ་ཕྲན་བུ་ཅིག་ཞུ་གི་ཡིན། ལགས་སོ་ཐུགས་རྗེ་ཆེ།